ཡོ་རོབ་མཐུན་ཚོགས་ཀྱི་དཔོན་རིགས་ཁག་ཅིག་ཟླ་བ་འདིའི་ཚེས་16་ཉིན་རྒྱ་ནག་ཏུ་ཆེད་ཕེབས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་དེ་རྟོག་ཞིབ་དང་། རྒྱ་ནག་གཞུང་དང་མཉམ་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་མོལ་གནང་འཆར་ཡོད་པ་དང་བསྟུན། ཡོ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། ཐེངས་འདིའི་ཡོ་རོབ་མཐུན་ཚོགས་ཀྱི་འཚམས་གཟིགས་དེའི་ཁྲོད། རྒྱ་ནག་གཞུང་གིས་རང་ཉིད་ཀྱིས་བསྟན་འདོད་པའི་གནས་སྟངས་རྫུན་མ་ཙམ་ཞིག་བསྟན་སྲིད་ཀྱང་། ཡོ་རོབ་མཐུན་ཚོགས་ངོས་ནས་རྒྱ་ནག་གཞུང་ལ་བོད་ནང་གི་བཅའ་སྡོད་སློབ་གྲྭ་དང་བཙོན་ཁང་། དེ་བཞིན་དགོན་སྡེ་ཁག་ཏུ་བསྐྱོད་བཅུག་དགོས་པའི་རེ་འདུན་ཞུས་པའི་བརྒྱུད། བོད་ནང་སྐད་ཡིག་དང་ཆོས་དད་རང་དབང་སོགས་ཀྱི་གནས་སྟངས་དངོས་རྒྱུས་ལོན་ཐུབ་རྒྱུའི་རེ་བ་གནང་བཞིན་ཡོད་ཅིང་། རྒྱ་ནག་གཞུང་གི་བསླུ་བྲིད་འོག་མི་ཚུད་ཆེད། ང་ཚོའི་ངོས་ནས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་ཆེད་དུ་ཆ་རྐྱེན་བཞག་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། མ་ཟད། ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་གསལ་ལྟར་ན། ཐེངས་འདིའི་ཡུ་རོབ་མཐུན་ཚོགས་ཀྱི་འཚམས་གཟིགས་དེ་བཞིན་དེ་སྔ་ཕྱི་ལོ་2019་ལོར་རྒྱལ་ཁབ་ཕྱོགས་གཉིས་བར་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་37་པའི་སྐབས་གྲོས་མཐུན་བྱུང་བ་ཞིག་ཡིན་ཞིང་། ཐེངས་འདིར་གཙོ་བོ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གཉིས་བར་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་མོལ་བྱ་རྒྱུ་ཡིན་པ་དང་། ཚོགས་འདུ་དེ་བཞིན་ཟླ་བ་འདིའི་ཚེས་16་ཉིན་ཆོང་ཆིང་ས་གནས་སུ་འཚོགས་རྒྱུ་ཡིན་ཡང་། འཚམས་གཟིགས་དེ་རྒྱ་ནག་གཞུང་གིས་གོ་སྒྲིག་ཞུས་པ་ཞིག་ཡིན་པར་བརྟེན། ས་གནས་དང་ཆབ་སྲིད་བཙོན་པ་སུ་དང་སུ་ཐུག་འཕྲད་ཐུབ་མིན་སོགས་དེ་འབྲེལ་གནས་ཚུལ་ཞིབ་ཕྲ་ངེས་གཏན་མེད་པ་གསུངས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་བ་ལྟར་ན། ཡོ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་མི་པའོ་ལ་པེམ་པོ་ལོ་ནི་ལགས་ཀྱིས་སྣེ་ཁྲིད་པའི་མཐུན་ཚོགས་ཀྱི་ཚོགས་ཁག་ཆུང་ཆུང་དེ་བཞིན་ཟླ་བ་འདིའི་ཚེས་16་ཉིན་རྒྱ་ནག་དང་ལྷན་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་། ཟླ་བ་རྗེས་མར་བོད་ནང་འཚམས་གཟིགས་སུ་ཕེབས་འཆར་ཡོད་པ་རེད་འདུག་གནད་དོན་དེ་དང་འབྲེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་བྱུས་ངེས་སྟོན་པ་ཝིན་སེན་མེ་ཏན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། International Campaign for Tibet, this visit is ཐེངས་འདིའི་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ཏུ་འཚམས་གཟིགས་དེ་བཞིན་ཆབ་སྲིད་ཀྱི་ངོས་ནས་གནད་འགག་ཅིག་ཆགས་ཀྱི་ཡོད་པ་དང་། དེ་ལྟ་བུའི་ཡུ་རོབ་མཐུན་ཚོགས་ཀྱིས་གཞུང་འབྲེལ་སྒོ་ནས་བོད་ནང་དུ་འཚམས་གཟིགས་དེ་བཞིན་ལོ་10འི་གོང་དུ་ཡུ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དམིགས་བསལ་སྐུ་ཚབ་སཱ་ཕ་རོས་ལེམ་བྷྲི་ཌི་ནིས་བོད་ནང་ཆེད་ཕེབས་གནང་རྗེས་ཀྱི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། མ་ཟད། ཡུ་རོབ་མཐུན་ཚོགས་ངོས་ནས་རྒྱ་གཞུང་ལ་བོད་ཁུལ་ཁག་ཅིག་ཏུ་བསྐྱོད་བཅུག་དགོས་པའི་ཆ་རྐྱེན་བཏོན་པའི་འོག་འཚམས་གཟིགས་དེའི་ཁྲོད་མཐུན་ཚོགས་ངོས་ནས་བོད་ནང་དུ་རྒྱ་གཞུང་གིས་ཆེད་འཛུགས་བྱས་པའི་བཅའ་སྡོད་སློབ་གྲྭ་ཁག་དང་བཙོན་ཁང་། དེ་བཞིན་དགོན་སྡེ་ཁག་ཏུ་ཆེད་ཕེབས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་མཁྱེན་རྟོགས་ཐུབ་རྒྱུའི་རེ་བ་གནང་བཞིན་ཡོད་པ་གསུངས་སོང་ལ། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཐེངས་འདིའི་འཚམས་གཟིགས་དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་ལྟར་དུ་མ་ཡིན་པར། ཆེས་རང་དབང་ལྡན་པའི་སྒོ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་རྒྱུས་ལོན་ཐུབ་རྒྱུའི་འབོད་སྐུལ་ཞུས་ཡོད་ཅིང་། འཚམས་གཟིགས་དང་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་ཕྱིས་སུ་གསུང་རྒྱུ་ཡིན་ཞེས་ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། གནད་དོན་དེ་འབྲེལ་འདི་ག་གསར་འགོད་པས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལེགས་བཤད་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ཡུ་རོབ་མཐུན་ཚོགས་ཀྱི་ཆེས་མཐོའི་མི་སྣ་གི་སྐུ་ཚབ་ཅིག་ད་ལྟ་ད་རྒྱ་ནག་ཕེབས་ཀྱི་ཡོད་རེད། རྒྱ་ནག་ཕེབས་པ་ཙམ་མ་ཡིན་པའི་གི་བོད་ནང་ལ་ཡང་ལྟ་ཞིབ་གནང་ག་ཕེབས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ནས་ཞུ་འོས་གཙོ་བོ་དེ་ག་ཡིན་ཟེར་ན། ཡུ་རོབ་མཐུན་ཚོགས་ངོས་ནས་བོད་མིའི་མངོན་འདོད་ག་རེ་རེད་དོ། བོད་ནང་ལོགས་ལ་ཕར་འགྲོ་བྱས་བྱས་ཕར་ཕེབས་བྱས་བྱས་སོ་སོ་རང་དབང་ཐོག་ནས་ཕ་གིའི་བོད་པ་ཚོ་ལ་ནི་བཀའ་མོལ་གནང་ཡས། ཕར་ཚུར་ཕར་འགྲོ་ཚུར་ཡོང་བྱེད་ཡས་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་ཡིན་ན། དེའི་ཐོག་ནས་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་རྒྱུས་ལོན་ཡོང་ཐུབ་ཀྱི་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཝིན་སེན་མེ་ཏན་ལགས་ཀྱིས་གསུངས་ན། It's not a China invitation, it's a request made by the EU. འཚམས་གཟིགས་དེ་བཞིན་རྒྱ་ནག་གིས་མགྲོན་འབོད་བྱས་པ་ཞིག་མིན་པར། ཡུ་རོབ་མཐུན་ཚོགས་ངོས་ནས་འགྲོ་བ་མིའི་ཐོབ་ཐང་གནས་སྟངས་གལ་ཆེར་ངོས་འཛིན་གནང་བའི་ཐོག་བོད་ནང་གི་དངོས་ཡོད་གནས་སྟངས་དངོས་སུ་རྒྱུས་ལོན་གནང་ཆེད་བཅར་རྒྱུ་ཡིན་པ་ཞིག་རེད་ལ། ལྷག་པར་ཁུལ་དེར་བཅར་མཁན་གྱི་ཡུ་རོབ་མཐུན་ཚོགས་ཀྱི་འཐུས་མི་རྣམས་ནི་བོད་ནང་གི་དངོས་ཡོད་གནས་སྟངས་ཐད་གོ་རྟོགས་དང་རྒྱུས་མངའ་གང་ལེགས་ཡོད་མཁན་ཤ་སྟག་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རེ་བ་ནི། ཡུ་རོབ་མཐུན་ཚོགས་ཀྱི་འཐུས་མི་རྣམས་རྒྱ་ནག་ནས་ཕྱིར་ལོག་ཕེབས་རྗེས་སུ། རྒྱ་ནག་གཞུང་དང་གྲོས་མོལ་གང་བྱུང་མིན་དང་། བོད་ནང་གི་དངོས་ཡོད་གནས་སྟངས་སོགས་ཕྱི་གསལ་ནང་གསལ་གྱི་སྒོ་ནས་མང་ཚོགས་དང་ཚོགས་སྐྱིད་ཁག་དེ་བཞིན་གསར་འགོད་པ་རྣམས་ལ་འགྲེལ་བརྗོད་གནང་རྒྱུའི་རེ་བ་བྱེད་བཞིན་ཡོད། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། ད་ང་ཚོའི་གི་ག་ལབ་དགོས་རེད། སེམས་འཚབ་བྱེད་ད་བཙོན་པ་མང་པོ་ཅིག་ད་ང་ཚོའི་གི་དུས་རྒྱུན་ནས་སེམས་འཚབ་བྱེད་བསྡད་ཡོད་རེད་བ། ད་འདི་ནང་ལོགས་ལ་དམིགས་བསལ་གྱི་གནད་འགག་རོ་ཞིག་ཡིན་པ་ན། ད་ལྟ་ང་ཚོ་ད་བོད་ཀྱི་རྩོམ་པ་པོ་ཡིན་ནའི་རེད། ད་ད་ལྟ་རྔ་པ་ཕྱོགས་ནས་ཡིན་པ་ད་ལྟ་སྒོ་ཤེས་རབ་རྒྱ་མཚོ་ལགས་འདྲ་ཡིན་ན། ད་2020 11 12་དུ་བྱས་ན་ཁོ་རང་ལ་ལོ་10་གི་ཁྲིམས་ཐག་བཅད་རེད་བ། ཁོ་རང་གི་ལོ་10་ཁྲིམས་ཐག་བཅད་བྱས། ཁྲིམས་ཐག་བཅད་ཚར་བའི་རྗེས་ལ་ད་ད་ལྟ་ང་ཚོའི་གི་གནས་ཚུལ་ད་ད་ལྟ་བར་དུ་ཁོ་རང་གི་གཟུགས་གཞིའི་གནས་སྟངས་སྒང་ལ་ཧ་གོ་གི་ཡོད་མ་རེད། ང་ཚོའི་གི་མཐའ་མ་གནས་ཚུལ་ཁ་སང་ཉེ་ཆར་གོ་ཡ་དེ་ལ་ཁོ་རང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་བསྡད་གནས་ཚུལ་ཅིག་གོ་ཡོད་རེད། ད་དེ་ནས་ང་ཚོ་གནས་ཚུལ་ཡོད་མ་རེད། སོ་དེ་འདྲ་བྱེད་དུས་ཁོ་རང་གི་ཐོག་ལ་ཡང་གལ་སྲིད་རྒྱ་ནག་གཞུང་གིས་འདི་ག་ལ་དྲི་གཅོད་བྱས་དང་ཅིག་རྩད་གཅོད་བྱེད་པ་ཡིན་ན། ཡང་ང་ཚོས་ཀྱི་ཅིག་ཕྱི་ལོགས་ལ་ཅིག་ཁྱབ་བསྒྲགས་ཡག་པོ་ཆགས་སོང་། གཞན་ཡང་བཞུགས་སྒར་གནས་སྡོད་གཞུང་འབྲེལ་མིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་ལྟར་ན། དངོས་གནས་ཁོ་རང་གིས་ད་ལག་གཉིས་ཐལ་མོ་སྦྱར་བྱས་ནས་རེད་བ། ཡུ་རོབ་ཀྱི་གྲོས་ཚོགས་ཀྱི་འདི་ཚོ་ཕེབས་པ་ཡིན་ན། ད་ལན་བཙོན་ཁང་དང་འདི་ཚོ་ལ་གཟིགས་ཞིབ་བྱེད་ཀྱི་ཡིན། འདི་འདྲའི་གི་གྲོས་ཆོད་འཁྱེར་ཡོད་པ་ཡིན་ན། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་དཔེ་མི་སྲིད་ཀྱི་དགའ་བོ་དང་། ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ལབ་ནས། སོ་སོའི་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཆ་མཚོན་པ་ཡིན་ན། ཐོག་མར་འདི་ལ་ཨ་ནི་ཅིག་རེ་བ་རྒྱབ་ཀྱི་ཡོད། ཡིན་པའི་ནས་དེའི་ནང་ལོགས་ནས་རེ་བ་གཙོ་བོ་དེ་ད་ལྟ་ཁོང་རྣམ་པ་ཚོ་གིས་ད་ལྟ་རྒྱ་ནག་གཞུང་ལ་ཅིག་ བཅའ་སྡོད་སློབ་གྲྭ་རེད། ཨ་ནི་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་ཅིག་གཟིགས་ཞིབ་གནང་ཡ་ལ་ང་ཚོའི་ངོས་ནས་རེ་བ་རྒྱབ་ཀྱི་ཡོད། ཡིན་པས་ན་རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟའི་ཆ་ལ་ཨ་ནི་ཅིག་གྲ་སྒྲིག་བྱེད་ཡ་དེ་ནི་ཡང་ག་འདྲས་བྱེད་ཀྱི་ཡོད་པ་དེ་ཐེ་ཚོམ་རེད་ཤག། གཞི་རྩའི་འདི་ལོའི་ཕྱི་ཟླ་3པའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་55པའི་སྐབས་སུ་ཡུ་རོབ་མཐུན་ཚོགས་ངོས་ནས་བོད་ནང་གི་ཆེས་ཉམ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སེམས་འཚབ་ཡོད་པ་མངོན་གསལ་གནང་ཡོད་ཅིང་། སྐབས་དེར་གཏན་འཇགས་སློབ་གྲྭ་སོགས་ཀྱི་བརྒྱུད་བོད་པའི་བསམ་བློ་བཅོས་བསྒྱུར་དང་མི་རིགས་སྡེབ་གསོད། དེ་བཞིན་སྨྲ་བརྗོད་དང་ཆོས་དད་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ལག་བསྟར་ཐད་ཆེས་དམ་དྲག་ཡོད་པའི་གནས་སྟངས་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་གཞུང་ངོས་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ལ་གུས་བཀུར་ཞུ་བའི་ཐོག་བོད་གཙོས་པའི་ཤིན་ཅང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་ནན་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས་ཕྱོགས་སྒྲིག་གིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད།